ད་སི་མར་རེད་ད་སི་མར་ད། ང་ཚོ་བོད་པ་ནང་ལོགས་ད་ཡོད་རེད་མིན་རེད་ད་བྲེད་བའི། ར། ཨང་ཉོ་ཟེར་ལ། ཨེ་གོ་ནས་བའི། ཨེ་གང་ཟ་ཡ་ལས་བྱ། འདི་ང་ཚོ་དེ་ཇ་གུ་བའི། ཇ་གུ། འཛོམས་ས་ཟེར། འཛོམས་ས་ཟེར། འོ་ཚང་མ་འཛོམས་ཏེ་ཟེར། སྲས་མོ་རྒྱལ་མཚན་ཁོ་རང་ཁོ་རང་སླེབས་རེད། ང་ཁོ་རང་ཁོ་རང་སླེབས་རོགས། ཁོ་ཁོ་རང་ཁོ་རང་སླེབས་འདུག་ཁོ་ཁོ་རང་ཁོ་རང་སླེབས་ཤག་རེད། ཚང་མ་ཡང་སླེབས་ཤིག་སླེབས། བོད་པའི་སུད་སི། བོད་པའི་སུད་སི་ད་ཚ་བོ་འགྲོ་འདུག་ལ་ཡིན། ཨོ་བོད་པའི་སུད་སི་ནས་བྱུང་སྟེ་དེ་ལ་སུད་སི་ཆགས་སོང་ནས་ཚང་མ་སེ་ལེ་བི་རི་ཚང་མ་མཉམ་དུ་འཛོམས་རེས་འཇོག་ཨོ། ཁྱེད་རང་ཚོ་ནམ་རྒྱུན་ནས་ཁོ་རང་ཡིན་པ་ཡ་ཟེར་གཅིག་ཡོད་ར། བོད་པའི་དེ་བཀའ་དྲིན་ཆེན་པོ་ག་བ་ཆེན་པོ་ཞུ། དེ་གི་མི་འདྲ་ང་ཚོ་ལ་མི་འདྲ་གཅིག་པ་ཝར་དེ་ལས་གོ་བ། དངོས་ལ། ང་འགྲོ་ནས་ཁྱོད་ཡུ་ཊུབ་ལྟ་ར་མང་ང་མང་པ་ཝར་དེ། དངོས་གནས་ལས། ཁོ་གཉིས་དང་ཁྱོད་ཡུ་ཊུབ་ཟེར་ལྟ། Thank you. Thank you. དངོས་གནས་ལ་ད། བྱེད་པ་སུས་ལས་ཟེར། ངའི་བི་ལོག་ངའི་བི་ལོག་ནང་གཅིག་ལ་དེ་ལ། Okay, that was so much ལེ། ད་འུ་ཚོ་ད་ལྟ་ཧོ་ཏུ་དེ་ལ་ན་ཊེད་སེ་ལོན། ཊེད་སེ་ལོན་དེ་ལ་ཊེད་སེ་ལོན། མོ་དེ་སི་ཁ་ས་ག་ལེ་ཁ་ཡོད་ར། Ted Kunchu, Ted Kunchu, I'm his biggest fan. མོ་དེ་big fan ཡིན་ལ་ས་ཡ་ཊེད། ཊེད་སེ་ལོན་འགྲོ། ཨ་ནི་མོ་རང་གཅིག་བྱས་ལ་ས་པེ་རི་པེ་རི་ལ་ག་རེ་ཀེ་རི་པེ་རི། Pedicure. ཨོ་པེ་རི་ཀྱུར་དང་གཅིག་བྱས་ལ་ས་ད་གི་དེ་བྱས་ར་ད་གི། ཨ་ནི་ཨ་ཡི་ད་གི་དེ་བྱས་ར་ད་བྱས། ད་ཡི་དེ་སི་ཀྱུར་མོ་རུ་ས་ཊེད་བའི་མ་ཏུན། ཨ་ཐིང་ཕ་རོ་ཊེད་བའི་ཡམ་ཀེ་ཤེ་ཤེ་ར། ཨ་ཊེད་སེ་ལོན་དེ་འོ་ཁ་རི་རུ་འགྱུར་བ་འགྲོ་འདུག་ཨ་ནང་ལོགས་ཁ་ཁ་འདུག Empty. ད་ལྟ་བོད་པ་ཏིས་ཏིས་དེ་འདུག་བོད་པ་ཏིས་ཉུང་ཉུང་འདུག་ད། བོད་པ་ནས་མ་ཧང་སང་མང་པོ་མི་འདུག་གནམ་གཤིས་ཡག་པོ་འདུག་ད་ལྟ་ཇུ་ལའི། ཇུ་ལའི་གི་ཨེན་ཌིང་ཨེན་ཌིང་འགྲོ་རེད་ཟེར་ད། ཉི་མ་གནམ་གཤིས་ཤེས་ན་ད་རེད་ད། ཉི་མ་དེ་ཡོད་ཚོགས་འདུག་ཐེངས་མ་གཅིག་མོ་སླེབས་སོང་འུ་ན་དུ་ཡོད་ད་ལྟ་དཔེ་ཡག་ཧང་སང་ཡག་པོ་འདུག་འུ་ན་དུ་མི་འདུག་ད་ལྟ། འདི་ཤ། ཊུ་རི་སི་ཉུང་ཉུང་འདུག་བོད་པ་སི་ཊ་ཕ་ཡང་འདུག་ལོ་ཚང་མ་ཡག་པོ། ད་ང་ཚོ་ཊེད་སེ་ལོན་སླེབས་ཡོད་ར། ང་ཚོ་དགོན་པ་སླེབས་ར། དེ་ཅག་ཊེད་སེ་ལོན་སླེབས། དེ་ཕོན་ལེས། ད་དེ་སུ་ཡིན་པ་འགྲོ་ལྟ། ཨོ། རྒྱ་སྒོ་པོ་རོ་ཤན་རེད། རྒྱ་སྒོ་པོ་རོ་ཤན། ཧེ་ལོ། ཨོ་ལ་ད། ཨོ་ད་ང་སླེབས་ཡོད་ཡ། དེ་ལ་ཕིང་། ཨ་མ་པད་མ་ལ་ཕིང་། ཨོར་བའི་ད་ཁ་ལ་ཕིང་ས་ལེན་པས། ལ་ཕིང་ས། ས་ཡི་ད་ཅི་ར་ས་ཡི། ད་ཡང་ཚོ་ཡང་ཀུན་ཚོགས་ཟེར་ཉི་མ་ཉི་མ། ཊི་ཤར་ཊི་ཤར་ཚ་བོ་འདི་ར་ཁྱོད་ཀྱི། རེད། ཁྱོད་འདི་ཀེབ་ཏན། ཝའོ། ཨོ་ནའིས། ཡག་པོ་འདུག་ཉི་མ་འདི་བུ་མོར་ཕྱིན་པ་ང་ཚོའི་ཇི་སིམ་ལ། འོ་འདི་ར། གོལ་ཏུ་ཟེར་འདི་ར། ཧའི། ཧའི་ལོ། ང་ཚོ་ཐང་ལ་ཕིང་ས་དུས་དེ་རྒྱལ་པོ་བའི་ཨ་བུ་ཀ་མ། ཁོ་ཚོ་གཉིས་པོ་མཇལ་ཁ་ར་ས་ད་རེད། ང་ཚོ་དེ་ང་ཚང་མ་འགྲོ་ར་ཊེད་སེ་ལོན་འགྲོ་ར། འགྲོ། ད་ཡི་ད་ཆེ། ཡ་འདི་ནི་མ་འགྲོ་ར་ཊེད་སེ་ལོན་ཡོད། མང་ཆ་གོ་ར་ཡིན་ནས་སྟོན་ཆ་གོ་ར། ཁོ་རེད་དེ། ཁོ་རེད་དེ། ཡག་པོ་འདུག་དེ་ཐམ་ནེལ་ཐམ་ནེལ། ཨ་ལ་ཐམ་ནེལ་སྤྲད་ལས་ལིག་ར། ཨ་ལ། ཞིག་ལྟ་ཟེར་ན་ལ་ཡ། ཡག་པོ་ལྟ། རྒྱུར་མུ་ཟུར་ཐུག་ར། རྒྱུར་མུ་ཟུར་ར། ལོ་ལོ་བ་ཚོ་ཟེར། ལོ་བ་ཚོ་ཟེར་ལ། ཨོ་དེ་ཏག་ཏག་Oh, looks so nice. ཤོད་འགྲོ། དེ་ཕེ། དེ་ཊེད་སེ་ལོན། ཨོ། དེ་ཊེད་བའི། Oh my God, Ted, how are you? Oh, Dead Wife. I'm a big fan. འགྲོ། རྒྱགས་པ་འདྲ་ཆགས། དངོས་གནས་ལ་རྒྱགས་པ་ཆགས། བདེ་པོ་འདུག་ཡ། ང་ཚོ་དང་པོ་རང་ནས། ཀེམ་ར་གསར་པ་ཉོས། ཨོ་རེད། ཡག་པོ་འདུག་ཨོ་སི་མོ། ཨོ་སི་མོ། ཡ་ཤོག་རྒྱབ། ཨོ། ཐུགས་རྗེ་ཆེ། འདི་ཊེཌ་ས་ལོན་ག་འདི་ལོ་གོ། སྙིང་རྗེ་མོ་རེད་ད་དེ། མི་ཚང་མ་དེ་མི་ཚང་མ་དེ་ལི་ར་དེ་ལ་པར་རྒྱག་ཡོད་དོ། དེ་ལ་པར་ད་རྒྱག་ཅིག་ད་སྙིང་རྗེ་མོ་དེ། ནས་མ་སཱཇ་པར་ལར་དང་ཚང་མ་རེད་ད་དེ་ལ། པེ་ཌི་ཀྱུར། པེ་ཌི་ཀྱུར་ལེར་པེ་ཌི་ཀྱུར་ལེར། པེ་ཌི་ཀྱུར། དེ་དང་འདི་ར་པེ་ཌི་ཀྱུར། དེ་པེ་ཌི་ཀྱུར། དེ་ངའི་ཕེ་ཝ་རི་ཊི་འདི་ར་ད་པེ་ཌི་ཀྱུར། འདི། མགོ་བཀྲུ་ས། མགོ་བཀྲུ་ས་བར་སྐྲ་བཀྲུ་ས། མགོ་བཀྲུ་ས་སྐྲ་བཀྲུ་ས། ཧེ་ད་ང་ཚོ་མཇལ་དུ་ཡོད་ར། ཨ་ནི་ད་ཊེཌ་བྷའི་ལ་དྲི་བ་ཅིག་དགོས་ད། ཊེཌ་བྷའི་གི་དེ་ཕེན་མང་པོ་ར། ཊེཌ་བྷའི་གི་ད་ཁྱོད་དེ་བི་ལོག་ལེགས་མི་འདུག་ག་དུས་ག་དུས་ལེགས་འདུག་ཨ། ཟླ་བ་གཅིག་དེ་ལ། ཟླ་བ་གཅིག་དེ་ལ་ག་རེ་ཀོན་ཊི་ནིའུ་དེ་ལེགས། ཁ་སང་ད་བི་ཟི་ཆེ་ས། ཕྱི་ལོགས་རེད་ཨ་ར། ད་འདི་ར། ཚོང་ཆེན་པོ་ཞིག་ཟེར། ཉི་མ་ང་ཚོ་ནེ་པཱལ་ལ་བསྡད་ཐུབ། དེར་བར་དུ་བ་ང་ཚོ་འདི་ག་འདི་ག་འདུག་ཕྱི་ལོགས་དུ་ས་ཆ་གཞན་པ་དུ་ལྡི་ལི་ནང་སོང་བ་ར་ལྡི་ལི་ནང་དུ་ཚ་བ་ཕྱི་ལོགས་དུ་ ཨེ་ཅིག་འགྲོ་ཡ་མེད། མ་འོངས་པ་མ་འོངས་པ་མི་སེ་ཀེན་ཌ་ཧེན་འགྲོ་ཡ་འགྲོ་ཡ་རེད། ཨེ་ལེ་ར་ཨེ་སར་པ་རའི་ཛི་ར། Big announcement is a big announcement. ད་བི་ཌིའོ་ལིག་ར་ད་ཡ། ད་ངས་བི་ཌིའོ་འདི་ནས་ལ་ས་ཡ། Big announcement. ཡ་མེ་ཤིན་ར་མེ་ཤིན། ཉི་མ་གཅིག་ཚོད་ཡིན་པ་མི་ཤན་ཨིམ་པོ་སི་བལ། ད་ཡིན་པོ་པར་ཊི་ལི་རེད་མི་ཤན་ཨིམ་པོ་སི་བལ། འདི་ཁྱོད་ཀྱི་བིག་ཕེན་རེད། ལེ། མོ་མོ་ཚེ་ནི་འགྲོ་སི་པོ། ནང་མང་པོ་རེད། ཨ་ལེ། All right. ད་བི་ཌིའོ་ལིག་ར་བི་ཌིའོ་ནི་སྐད་ས་ལས་ཤི། ཚོ། ཕོ་གསར་ཨབ་ན་སལ་མཱན། སལ་མཱན་ལ། དེ་ཞོག་སོག་དེ་དེ་ཕྲུ་གུ་ད་རེད། ཡོག་ས་སི་མར་རེད་ད་སི་མར་ད། ང་ཚོ་བོད་པ་ནང་ལོགས་ད་ཡོད་ན་མེད་ན་རེད་ད་ཊེཌ་བྷའི། ར། ཨང་ཉོ་ཟེར་ལ་ད། ཊེཌ་བྷའི་དེ་འདི་གཉིས་བྱུང་། ཁ་ལ་པིང་པིང་ཡོད། ཕེ་ཝ་རི་ཊི་ཀ་ལར་ཕེ་ཝ་རི་ཊི་ཀ་ལར་མ་ར་ཡ། ཕེ་ཝ་རི་ཊི་ཀ་ལར་པིང་ར་ཡ། བུ་མོ་རང་བཞིན་ཡོད་དེ་དེ་ཡ་ཅོ་ཉི་མ་ཉི་ང་། སྙིང་རྗེ་སེ་ཊིང་སྙིང་ད། སྙིང་རྗེ། འདི་ལ་སྙིང་རྗེ་མོ་བྱོས་ར་ཨོ་པན་ཆུང་ཆུང་ཟེར། ཨོ་པན་ཨོ་པན། ཁྱེད་ཚོ་འདི་ཨེ་བི་རི་ཌེ་འདི་འདི་ཡོད། ཨོ་ཁེ། བའི། ཨ་ནི། ཚོ། སེམས་ནང་ལ་ཡ་མེད་ད། ར། ཊེཌ་ཀུན་ཚོ། Big fan ཡིན་ཕྱིན་ང་ཏིས་ནར་ཝས་ཞིག་ཡོད་དགོངས་དག་ཅི་ཟེར་བ་ཚོར་བ་ག་འདྲ་འདུག་ག་རེ། ཚོར་བ་ག་འདྲ་ཚོར་བ། ཚོར་བ་ཡག་ཡོད་རེད། ཧང་སང་ཧང་སང་ཨན་བི་ལི་ཝ་བལ། མའིན་ཌི་བྷོ་ལོ་ཝིང་། མ་སྟེ་བ་རེད། མ་སྟེ་བ་རེད། རི་བིའུ། རི་བིའུ་དེ་བ་རེད། ལཱསི་ཊི་རེད་ལཱསི་ཊི། ལཱསི་ཊི་རེད་ག་ཚོད་ག་ཚོད། ལཱསི་ཊི། ལཱསི་ཊི་རེད། Out of 5ནས་ག་ཚོད་སྤྲད་ཡོང་ནི། Out of 5ནས་5། 5ནས་5ཡིན་པ་ར། ཡིན་པ་ར། ཚང་མ་འདུག་ད་འོ། ཚང་མ་ཡག་པོ། ནང་ལོགས་ཁོ་ར་གི་སླེབས་འཛུལ་བ་དེ་སེམས་པ་སྐྱིད་པོ་འགྲོ་ཆེ་ད། ཅིག་ ཊེཌ་གི་དེ་ཕེ་ཝ་རི་ཊི་ཀ་ལར་དེ་ག་པིང་པིང་རེད་ད། དེ་དེ་ཡིན་མ་རེད་ད་ང་སྐད་ཆ་དྲི་བ་འདུག་ད། ངས་བྱེད་ད། ང་ཉི་མ་ལ་སི་སའིཌ་ལ་སི། ཀ་ལར་དཀར་པོ་དང་པིང་དང་རེད་པིང་པིང་དང་། ནང་ལོགས་པིང་ཡིན་གྱི་རེད་ཀ་ལར། དེ་ཀ་ལར་འདི་ཚོ་ད་འདི་ཚོ་རྒྱབ་འདི་ཚོ་ཚང་མ་པིང་འགྲོ་རེད་ཨ་ནི་དེ་ནང་ལོགས་ནས་ཚང་མ་དེ་ཀ་ལར་དེ་པིང་ཡིན་ཞིང་། Yeah. ད་ང་ཚོ་འདི་ཊེཌ་ཀུན་ཅོ་གི་ས་ལོན་ལ་ཡོད། ཨ་ནི་ད་པེ་ཌི་ཁྱུར་བྱས་ཡིན་དོ་ཡ། ཡ་ས་ལོན་ཨེ་འདྲ་སྙིང་རྗེ་འདུག་ཨེ་འདྲ་གཙང་མ་འདུག་ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ཨེ་འདྲ་ཡག་པོ་འདུག་ཨ་ནི་ཊེཌ་ས་ལོན་ད་ཧོ་ཡ་ཡག་པོ་རང་ཡོད་རེད་ངས་ནི། སོ་ཨ་ནི་ཁྱེད་ཚོ་ལྡི་ལི་ནས་ཡིན་ན་ག་བ་ནས་ཡིན་ན་ཨ་ནི་ཊེཌ་ས་ལོན་ལ་ཕེབས་རོགས་གྱིས། ཝ་དེ། དེ་རྟེན་འབྲེལ་རྟེན་འབྲེལ། ཌི་སི་ཌི་སི། ཌི་སི་དེ་ཆར་ལིས་ལ་ཡིན་ཟེར། Like, share, subscribe. ཆ་ཚང་95། ཨ་རེ། ཁྲི་ལེ་95། ཁྲི་ལེ་95། This one. ཨ་ཅག་འདི་ཚུ་གང་ཚ་སྐོར་ར་རྒྱག་ཐུབ་མི་འདུག་ཨ། དེ་འདྲ། ཨ་ལེ་ཨ་ལེ། རྣམ་པ་ཚོ་ཁོ་རང་ཚོ་ད་ལྟ་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ལོ་ཆོས་སང་བྱེད། ཁྲི་ལེ་95། ཡ། སབ་སི་ཀ་རའིབ་བྱེད། ཡ། ཡོད་རེད་ད། རྒྱབ་སྐྱོར་ཡོད་ར། ཡོད་རེད་ད། ང་ཚང་མ་ཟ་བ་རེད་ད། སབ་སི་ཀ་རའིབ་བྱེད་ན་མ་བྱེད་ན། And the 10 by 10, 1K long, long. 1K long. 1K long ཟེར་ར། 1K long ཟེར་ར་ཡ། 10K, 10K. ཨའི། 10K. Next target, 10K. 10K celebration. 10K celebration མགྱོགས་པོ་ཡོང་བའི་སྨོན་ལམ་ཡོད་ཟེར་གསུངས་བྱུང་། 10K ལོངས་ན་པར་ཊི་འདྲ། 10K ནང་ 10K ལོངས་ན་པར་ཊི་འདྲ། ཏིས་ག་རི་ཀོར་ཌི་བྱས་ག་ལེ། 10K ལོངས་ན་པར་ཊི་རེད་ལེ། ཨ་ལེ། ཇའོ་ཇའོ་པར་ཊི། ཆ་ཡིར་ད་མགྱོགས་པོ་ཆ་ཡིར་མགྱོགས་པོ་ཆ་ཡིར་ད། ནང་ལ་སྐད་བཏང་ད་དེ་ད་ད་འདི་དེ། ཡང་འདི་ཁྱེད་རང་དེ། སེའུ་ནི་ཀ་ལར་སྔོན་པོ་ཆགས་སོང་། འདི་ང་ཚོ། དེ་ཀོང་པོ་ཆུ་དེ། ཆུ་སྙིང་རྗེ་ཆུ་ཨེ་སྙིང་རྗེ་མོ། ཁོ་རང་ལོང་ཊརམ་དེ་ལ་བཀྲུས་ཡོད་ད་དེ་རྐང་པ་གཙང་མ་གཙང་ཆགས། རྐང་པ་ཞེ་ན་ཚ་བོ་རེད་ད། ད་རྐང་པ་རེད་རེད་ཟེར་བ་ཚོ། ནས་སྙིང་རྗེ་མོ་སོ་གོ་ད། ཨེ་ཙི་རེད་ཟེར་ན། ཨ་ནི། ང་ག་ཡིས་ད་ཁྱེད་རྣམ་པ་ཚོ་ཡང་ལྟད་མོ་ལྟ་མཁན་གསར་པ་ཡིན་ན་རེད། རྙིང་པ་ཡིན་ན་རེད། ཊེཌ་ས་ལོན་ལ་ཕེབས་རོགས་གྱིས། ཨ་ནི་ད་ལྟ་ཧང་སང་ཅེན་ཇིང་ཅེན་ཇི་མང་པོ་ཆགས་འདུག་ཅེན་ཇི་འགྱུར་བ་མང་པོ་འགྲོ་ཤག་ཨ་ནི། ཨོ་ཁེ། དེ་ང་ཚོ། ཨོ་ཇསི་ཊི་ལེ། རྡོ་སྦིས་སུད་སི་གི་ཧི་རོ། རྡོ་སྦིས་སུད་སི། ཨ་ནི་བེན་ཌེཌ་ཀུན། ཁོ་རང་ལ་ད་མང་པོ་རེད་ད། དེ་སྣ་ཁ་བེན་ཌེཌ་ཀུན་ཡོད་རེད། བ་སན་ཏི་ཡོད་རེད་ད། ཨོ་སི་རེད་དེ་སི་རེད་དེ་ཡོད་དེ། ཨོ། After long time ཇ་ཐུག་སྟངས་རེད། ཉི་མ་ཉི་མ་ཐུག་སོང་། ཉི་མ་ང་ཐུག་པ་ལས་ཐུག་མ་ཐུག་པ་ལ་བྱེད་ཐུག་ཨོ། ཐུག་པ་ཐུག་བྱེད་ཡོད་ཐུག་ཁ་སོང་དུས་ཙམ་མ་རེད། ཨ་རེད་ཨོ། གསུང་ལེན་པ། ཨོ། དཔལ་ཁ་མ་ད་གི་ཡ། ཨེ་ཡིན་མ་ད་ད་སུ་མ་འགྲོ་རེད་ལས་ཆ། ཁོང་དཔལ་འོ་ཁྲ་ཡོད་ག་ལས་བྱེད། ཐུག་གི་ཐབས་ཇུས་སང་གཅིག་ཡོད་ཨ་ནི་ཨོ། ཡོད། ཨ་ནི་རང་ཚོ་ད་ཡུ་ཊུབ་རྟག་པར་ལྟ་ཡོད་ནང་ལ་ཡ། Thank you, thank you. ཕུལ། ཕུལ་ཅིག་འདུག་ད་ཡ། ཨོ་ཕུལ་འདི་ཡ། སྐད་ཤེས་ར་འདི་ཁ་ལོ་གཅིག་འདུག་ད་གོ་བ་ལོག་པར་བྱས་ལྟད་མོ་ལྟ་དུས་ཟིན་པ་ཡ། Thank you. ཨ་ནི་ཁྱེད་རྣམ་པ་ཚོ་མུ་མཐུད་ནས་ལྟ་རོགས་གནང་ར། རྡོ་སྦིས་སུད་སི། རྡོ་སྦིས་སུད་སི་སོང་རེད། ཨ་འདི། ཅི་ཡང་མེད་རེད། དེ་རིང་ཉི་མ་ལ་མི་འདས། འདས་སོང་ཚོ་ལ་ལེན་ར། འདས་སོང་ལ་ལེན་སེ་ལེ་བི་ཊི་གསུམ་གསུམ། ཨོ་ག་ཨ་འདི། ཁྲི་ལེ་95། ཁྲི་ལེ་95་རེད། ཁྲི་ལེ་95། My wife five. ཨོ། ལེ་བུ་འདི་ལ་ལྟ་ལབ། ད་ལོ་འདི་ལས་སོ། Thank you. ཨོ་ཨེ་གོ་གོ། འདི་ཨ་ཅག་དེ་ཨ་ཅག་ཀིམ་ད་བ་དེ་ལོ་ལོ་དེ་ད། པེ་རི་ཁྱུར་ར། ང་ཚོ་གཅིག་པ་ར། ཨ་ཅག་པེ་རི་ཁྱུར་བྱས་ང་པེ་རི་ཁྱུར། ཨ་ནི་དེ་ང་ཚོ་མེ་ཌམ་ས་པེ་རི་ཁྱུར་བྱས། ད་ང་ཚོ་ཚ་ཨོལ་མོ་སི་ཡ་ད་པེ་རི་ཁྱུར། ཨ་ནི་ད་དེ་ཕྱི་ར་ང་ཚོ་འགྲོ་ལོ་རེད། ག་འདི་འདུག་པེ་ལིང་ག་འདི་འདུག་ཨེ་ནི་ཁྱོད་ལས་ནས་ཡོད་རང་ཉིད་ཤོད་རོགས་བྱེད་ཟེར་ར། ཨ་ནི་ཁོ་ཚོ་གིས་ཧ་ས་བེ་སི་ཊི་བྱེད་སོང་། ང་ཚོ་ལ་བེ་སི་ཊི་བྱེད་སོང་། ཨ་ནི felt good, everybody is so nice. ཨ་ནི་ཡ་ཡག་པོ་ཡ་ཡག་པོ་ཡ་ཡག་པོ་experience, 10 out of 10. ནི་མུ་མཐུད་ནས་ཕེབས་རོགས་གནང་། ཨ་ནི་མུ་མཐུད་ནས་ཨ་ནི་འདི་ལ་ཕེབས་རོགས་གནང་། ཊེད་ས་ལོན། ཊེད་ས་ལོན་ལ་སཔོར་ཊི་བྱེད་རོགས་གནང་། Thank you. ཨོ་ཀེ། རེ་ཕི་ཡོད་ལ་སོ། རེད། མེ་ཤིན་དེ་ག་རང་ཡོད། རྒྱ་སེ་ག་ཅིག་འདི་ཐུབ་པ་རེད། ཁོ་ཅབ་པི་དེ་ག་རང་ཐུབ་རེད། དང་པོ་ཉིད་ལ་ཁོ་ཁ་པོ་ག་ཡ་ལ་ཟེར་ཨ་འདི་ལ་ཟེར། དང་པོ་ག་ཚོད་ཁོ་ཁ་པོ་ག་ཡ་རེད། ཁྱེད་རེ་ཕི་ལ་ཁྱེད་ས་ལོན་ནང་ནས། ཡ་ཅེ་ཅེ་ལ་པ་ཅེ་བ་ཡ། ཁྱེད་རེ་ཕི་རེད་ཁ་རེད། དེ་གི་དེ་རེ་ཕི་རེ་ཕི། ཐ་རིང་པར་ཐ་རིང་པར། མ་ད་དང་པོ་ཉིད་ཁོ་རེད། དང་པོ་སུ། ཁོ་ཁ་པོ་ཅུང་མ་ད་ཡ། ཅ་ལེན་སུས་དེ་ས་ལོ་ཅ་ལེན། ཅ་ལེན་ཁོས་དེ་བ། ངས་དེ་མི་ད་ངས་དེ་མི་ད། Oh my god. ད་དེ་རྒྱལ་པོ་བ་གི་ཡ་ཅ་ལེན་ཁོས། ཁྱེད་དུ་ཁྱེད་དུ། ད་དེ་ང་ཚོ་གཉིས་ཌི་སའིཌ་དེ་ཚ་ཡ་ཀ་ལེ་ཀ་པོར་དེ་ར་དང་པོ་ཉིད་རྒན་གྱི་ར། རྒན་ཅིག་རྒྱབ་སྐམ་ང་སྐམ་ང་ལ་རྒན་བཞག་འདུག་Alright, so ད་ལྟ་ཁོ་ཅག་གཉིས་རྒན་བཞག་སོང་ཨ། རྒྱ་ཚས་ཁ་པོ་དེ་གཏུབ་ན་ཨ་ནི་ཁོ་གུ་རི་བཟོ་དགོས་ལ། རེད་རེད། རྒྱ་ཚས་ཀྱི་འོ་ཡ་ལ། ཁྱོད་གུ་རི་བཟོས་ན་ངས་ཁ་པོ་གཏུབ་དགོས་ན། ངས་གཏུབ་དགོས་ངས་སྐྲ་གཏུབ་དགོས་ལ་ས། སལ་མོན་གུ་རི་བཟོས་ན་རྒྱ་ཚས་ཁ་པོ་དེ་ཅི་མ་མིན་ཅིག་ལོག་དགོས་དེ་གཏུབ་དགོས་ལ་ས། ཨ་ནི་རྒྱ་ཚས་ཀྱི་འོ་ཡ་ལ། ཁྱོད་འོ་ཡ་ལ་ར། འོ་ཡ་འོ་ཡ་བ་པ་ཀི་ལ་བ་པ་ཀི། ད་ཏུ་མེད་ད་བ་ཏུ་མེད་ད། ཨ་ཏུམ་ཇེ་ལ་ཀི་ཏུ་མ་ལ་མ་ཇེ། ཡ་ཡ་ང་ཡ་མེད། ཏང་ཏང་ངན་ཏུ་བོར་ད། ཁ་རེ་ཁ་རེ་ག་ཡ་ཅིག་པོ། ཁྱོད་གོ་བ་བྱ་མོ་ཁོང་ར་ངས་ཁ་རེ་ཁ་རེ། ཨེ་ཅི་ཅི་རེད། ད་གར་ཕྱིན་ནས་ཅིག་ཐུབ་ད། ཡ་ཡ་ཐུབ། གར་ཕྱིན་ནས་ཅིག་རེད་རེད། ལྕགས་ཀྱི་ནས་ང་ཐུབ་ད། ཁོ་ལམ་སང་སང་ཉིན་ཁྱེད་ཚོ་གོ་ཡིན་ད། ཁྱོད་ལྕགས་སྐྱེ་ཡོད་ཟླ་བ་གཅིག་ནང་ལ་ལོག་ལོག་ཅིག་དེ། དེ་ང་ཐུབ་པས། ང་ཁྱབ་འདུག་རེད་མ་རེད་ད། ར་ར་ར་རེད་ལ་ཚར་རེད་མ། ཨོ་བད་བད་བད་པ་ཀི་བད། ད་བེག་ཨབ་བྱས། ད་ཏུ་གོ་ར་ད་ཏུ་བེར་ད། དེ་ངས་ཏུ་གོ་ལོ། ངས་ཏུ་གོ་ལོ། རེད་དེ་ཡོད་མ་རེད་དེ་ག་འདྲ་བ་རེད་ཨོ། ད་རྒྱལ་པོ་བའི་གི་ད་ཏུ་བེར་དེ་ཁ་པོ་ཏུ་བེར་རེད་ར་ང་ད་ཏུ་བེར། ཇོ་མར་ད་དེ་ཇོ་མར་ད་ད་དེ་ནོ། དེ་སི་རི་སི་རི་ད་ད་དེ་ནོ་ད་དེ་ཆི་ག་ཆི་ན་ཡ་ནི། ད་ཚ་ཚ་ད་ལོ་ཚ་ཚ་ད་ཁོ་གུ་རུ་སོས་རེད། ཁོ་ཁ་པོ་ཏུ་བེར་ང་རེ་ཕི་རི་ང་རེ་ཕི་རི། ཁྱོད་རེ་ཕི་རི། ཁྱོད་གཅིག་བྱེད་འོ་ར་ནི། ང་ཚོ་ད་ཏུ་ཚེ། ཁྱོད་རེ་ཕི་མོ་ཁོ་ལ་ཅ་ལེན་ཅིག་སྤྲད་བསམ། ཡ་ཡ་དེ་ག་གཅིག་ལ་དེ་ཁོ་ཁ་ཟེར་ལ་དེ་ཁོ་ཁ་ཟེར། ཁོ་མཉམ་དུ་གུ་རུ་སོས། དེ་དེ་གུ་རུ་དུ་གུ་རུ་དུ་སོང་མ་རེད། ཅིག་སེམས་པ་ད་ཡ་ལ་ང་ནི་མི་ནི་གུ་རུ་ཁ་ཅིག་སོ། ཨོ་ལ་ཡོད། འདི་ཡ་རྒྱལ་པོ་བའི་ཅི་རེད་ཅི་རིགས་ཅིག་ཏུ་སོང་། ཟོས་ན་ཚང་མ་མཉམ་དུ་ཟོས། ཡ་འདི། ཁོ་ཚོ་འགྲན་འདི་ཁྱོད་ང་ཚོ་མི་ལ་མ་ང་ཏུ་ཏུ་གོ་རེད་བསམ་ན་ང་རོགས་མང་པོ་རེད། རེད་དངོས་གནས་ར། ཡ་ང་ཌན། ཡ་ཨོ་ཀེ་ཌན་རེད་ད། बाल काटो यार, मेरा कोई बाल काटने का लायक। ད་ད་བེར་ད། འདི་བེར་ག་ཚོད་སོང་ལོ། འདི་ཡ་ཚིག་ཚིག་མ་ད་ག་ཚོད། ལེ་ལོ་ངས་ཁ་རེ་གྱོན་གཅིག་པོ། ད་འདི་མི་འདྲ་འདི་ངས་རུ་ཏོ་ནས་མཐོང་ལ། ད་ཁྱེད་རང་ནས་ཁྱོད་ཀྱི་ལོག་ནས་ཡོད་རེད། ཁྱེད་རང་གཉིས་སྐྲ་དཀར་དུ་འདི་ཏེས་དེ་ཡང་ཨ་འདི་ཐག་ཆོད་མི་འདུག་ལོ་གཅིག་ལོ་གཅིག་དེ་འདུག་ར། ད་ཁོ་དེ་རིང་ཐུབ་པས། དེ་ཐུབ་པས་ལས། ཁོ་ཁོ་གུ་རུ་ཟེར་རེད། ད་དེ་དེ་ཅ་ལེན་ཟེར་བ། དེ་ཁོ་རང་གཉིས་ཀྱི་སྟེང་འདི་མི་འདྲ་ཨ་འདི་འགྲོ་དེ་ཟེར་ཏེ། དེ་ངས་ལོག་ན་སོང་ད་ད་འདི་མི་འདྲ་ད་འདི་ད་འདི་འདི་ཟེར་ཏེ། ད་དང་པོ་ཉིད་སྐད་ཟ་བར་ད། ག་ཚོད། སྐད་ཟ་བར་ད། དང་པོ་ཁྱོད་སུ་ཅ་ལེན་ཁྱོད་ཞིག་གི་རོགས་ཡོད། དེ་ངས་སྐད་ཟ་འདུག་ཡ། ཉིན་གི་འདུག་དང་པོ་ཁྱོད་སུ། དང་པོ་ཁྱོད་སྐད་བྱེད་དེ་སུ་ཉེར་ར་ཡ། ཅ་ལེན་ཞིག་ངས་སུ་ཡ་ཅ་ལེན་ཞིག་ཅ་ལེན་ཞིག་ཡ་ཡ་ཡ་ཨོ་ཡ་ཡ་ང་ཚོ་འདི་བ་རིག་ཏུ་གཅིག་གཉིས་གཅིག་ཏུ་གུ་ར་ངས་ངས་ཁ་པོ་ཏུ་གུ་འདི་གུ་ར། དེ་བསམ་ན་ཁྱེད་ལོག་རྗེས་པུ་ར་ཁྲོ་ལ་རུ་ད། ཀ་ལེ་གི་པུ་ར་ཁྲོ་ལ་རུ་ད། དེ་རིང་ཏུ་ས་ནི་གོང་དུ་ས་ནི་ཞོ་ཡི་སྐད་འདུག་སྐད། ད་ང་ཐུབ་པས་ར་ག་ཡི་སྐོར་སྐར་མ་ལྔ་འགོར་ལོ། སྐར་མ་ལྔ་སྐོར་ཨ་ནི་ང་ཐུབ་པས། ཨོ་ཁེ། ཨ་ནི་ལ་ད་ང་ཐུབ་པས་སུད་སི། བོད་པའི་སུད་སི་ད་ཚ་བོ་འགྲོ་འདུག་ལ་ཡིན། ཨོ་བོད་པའི་སུད་སི་ནས་བྱུང་སྟེ་དེ་ལ་སུད་སི་ཆགས་སོང་ནས་ཚང་མ་སེ་ལེ་བི་རི་ཚང་མ་མཉམ་དུ་འཛོམས་རེས་འཇོག་ཨོ། ཁྱེད་རང་ཚོ་ནམ་རྒྱུན་ནས་ཁོ་རང་ཡིན་པ་ཡ་ས་གཅིག་ཡོད་ར་ད་བོད་པའི་དེ་བཀའ་དྲིན་ཆེན་པོ་ག་བ་ཀུན་པོ་ཞུ། དེ་གི་མི་འདྲ་ང་ཚོ་ལ་མི་འདྲ་གཅིག་པ་ཝར་དུ་ལས་གོ་བ། དངོས་གནས་ལ། ང་འགྲོ་ནས་ཁྱོད་ཡོད་རེད་ད་ར་མང་ང་མང་པ་ཝར་འདི་དངོས་གནས་ལ་གཅིག་ཡོད་ཨ། ང་ཡ་ཅིག་ཡོད་ད་འདིར་ད་ཡང་རབ་ཧན་ཌབ་ཏབ། པ་སན་དི་པ་སན་དི་དང་མ་གོ་ཞེས་ཡ། འདྲ་མ་འདྲ་ལ་དེ་ཡོད། པ་སན་དི་ཅན་ཆེ་པ་ཁ་རེ་དེ་གཞན་པ་དང་ས་བ་དེ་ཁ་ལ་རེ། བེན་ཌེཌ་ཀུན། ཨོ་བེན་ཌེཌ་ཀུན་ཆེ། ཨ་ནི་མང་པོ་ཆེ་ར། གསེར་ཐང་ད་གསེར་ཐང་ད། ཨོ། གསེར་ཐང་བེད་ངལ་ཤོར་ཟིན་ཡ་ད་ང་ངལ་ཉོས་ད་ར། རེད་རེད། བེན་ཌེཌ་ཀུན་ངལ་ཉོས་ད་ངས་སྒར་གོ་ར་པུ་ར། གསེར་ཐང་གཉིས་ལ་ཤོར་རེད་བརྗོད། ཁོ་ཚོ་འགྲོ་ཡ་འདྲ་ཅིག་བསྟན་ན། པུ་ར་གར་ས་ཁོ་གི་རེད་འདུག་ང་ད་ཨ་ད་གང་ཁུ་ཞིག་ཡིན། ཁོ་ལོང་ཊུ་འགྲོ་ཡ་ཟེར་འདུག་འགྲོ་ཡ་ཟེར་ད། འགྲོ་ཡ་འགྲོ་ཡ་འདུག་ཊེ་རེ་ཝ་ལིང་བི་ལོག་ཊེ་རེ་ཝ་ལིང་བི་ལོག་བྱུང་། ཚ་བོ་ཚ་བོ་འགྲོ་ད་ད། ཚ་བོ་གོ་འགྲོ་ཡ་ཆ་ཅི་ཡིན་ན། སི་ཀིམ་འགྲོ་ཡ་ཡིན་གི་ཅི་ཅི་འགྲོ་ཡ། ཅོ་པ་བི་ཟིར་ཟེར་ད་ངས་སྟོན། འདི། ད་ཏུམ་དེ་ལས་ཁོ། ལོ་ཆུང་བ་ད་ཡན་ལ་སྟ། ང་ད་རྒྱབ་རྒྱབ་ལ་ལིག་ཟེར། ཨོ་ཁེ། སི་ཁ་ཚ་བོ་དུ་བི་གི་གནམ་གཤིས་དེ་ལས་ན་ཚོར་རེད་ད། ཨ་མ་འདི་ཚོར་རེད། ཡང་འདི་སི་འདི་རང་མ་རེད། ཨོ་སི་འདི། འགྲམ་ནི་ལས་རི་མཐོང་ཡ། རི་འདྲ་བོ་དང་ད་ཡོད་ཡོད་ཁོ་ཡ་རང་རེད། བིལ་ལ་ད་ག་རང་ཡིན་པ། ང་ད་ན་རི་འདྲ་བོ་མཐོང་སྤང་ལྗང་ལི་ལི་མཐོང་འདི་མཐོང་མ་རེད། འདི་མཐོང་མ་རེད་ཡིན་རེད། བྱེད་པ་གནམ་གཤིས་ད་ལུང་པ་དེ་བ་ལ་ཡིན་ཁྱོད་ད་ཡིན་ལུང་པ་དེ་ལ་ལྡི་ལི་ལ་ཡིན་ན་སོ་སོ་ལ་ཆ་ཁ་ལོ་བྱེད་དང་། ངས་ཁ་སང་ཚོ་བ་ངས་ཁྱོད་དེ་ཆ་ལ་དང་ལེར་སོང་། ད་ང་ཚོ་གི་འགྲོ་གི་གི་ད་དེ་རེད་སེ་ལི་བི་རེ་ཊི་རེད། ཁྱོད་ཀྱི་འདི་ནོ་རང་ཡང་དེ་ད་སེམས་བཟང་པོ་བྱོས་ཨ། ངས་ཤག་ཤག་བྱས་ནས་བྱུང་དེ་འདྲ་རེད། ཨ་ནི་ཚིག་གཙོ་བོ་སྐྱོད་སོང་ཟེར། ང་ཡི་དགའ་བོ་བྱུང་ཤག་བྱུང་བ་གཙོ་བོ་རེད། བིར་ལ་ཤོག་ཚུགས་པ། ཨོ་པ་ཀ་ང་བིར་ད་མི་འདའ་ཐང་མ་ཞིག་ཨེ་ལེན་མི་འདའ་ཡ་ལེ་ཀོ། ཨ་བུ་ཀ་མ་གི་ཀེ་ཧྥེ་དེ་ལ་ཐང་མ་ཞིག་ཀོ་ཧྥི་བཏུང་བ་ཅིག་ད་ང་ག་རེ་མོ་ག་རེ་བྱེད་ན་སླེབས་འོང་བསམ་དེ་དེ་ལམ་ཁ་དེ་ཁྱེར་མ་ཁྱེར་ནས་ལྷག་དེ། དེ་ཨ་བུ་དེ་རེད། ས་བ་རི་འདུག་ར་ར་འོ་ནི་ལེ། ད་ཁོ་ལེ་ལོ་ཡོད་མ་རེད་ད་ད་ཨེག་ཊར་ཆགས་ས་ར། ར། ལའིཕ་ཅེན་ཇི། ད་ཁོ་ཕུ་རེ་རེད། མ་ལ། ད་ཀ་མ་ཡོད་ར་དེ། འདི་ཕྱིན་ཕུ་རེ་རེད་ལ། ད་ཕུ་རེ་རེད་ཆེ། ཁོ་ཚོ་ཁྲུས་ཚ་བོ་ཤུགས་མར་ལའིཕ་བི་ཟི་བཟོས་ཤག་ཁོ་ཚོ། ཨོ། ད་བི་ལོག་གར་ནས་ར་སིང་གར་ཆགས་ར་སིང་གར་ནས་མང་པོ་དཔེ་ཆགས་ར། ཀྱེ་ཕུ་རེ་ཁྱོད། ཡུ་ཊུབ་པར་རེད། ཨེག་ཊར་རེད། མོ་ཌེལ་རེད། སལ་མ། ཨ་ནི་སིང་གར་རེད། སལ་མ། ཚང་མ་གོ་ར་ད་ཡ་དེ་བས་ཡུ་ཊུབ་པར་ང་ང་རེད། ཨ་ནི་གཞན་པ་ག་རེ། ཨ་ནི་ཚེམ་བུ་ཚེམ་བུ་རྒྱག་མཁན་རེད་ར། ཚེམ་བུ་རྒྱག་གི་ཡོད། ཊེ་ལེན་ཊི་མང་པོ་ཡོད་རེད་ད་ཁོ་ལ་ཡ་ཊེ་ལེན་ཊི་རྒྱག་ཡ་ཞིག་ཡོད། དེ་ང་དུས་ཚོད་རག་གི་མི་འདུག་མ་གཏོགས་གཞན་པ་ང་ཌི་ཛའིན་རྩ་བ་དུ་ཡོང་གི་ཆུང་གི་བསམ་གི་འདུག་ད་ད་དུས་ཚོད་རག་གི་མི་འདུག་ཨ་ནི་བི་ཛི་ནེ་སི་མེན་རེད་པས། ཊི་ཤར་ཊི་ད་ཊི་ཤར་ཊི་ཀོན་ཊི་ནིའུ་སོང་བ་ད་ཊི་བེཊ་ཊི་བེཊ་ད་ཕུ་རོ་ཁོ་ཡི་ཉོ་ཚར་ད། བྲན་ཉོ་ཚར་ད་ག་ཁྱོད་རྗེས་ལ་ཡར་ཤོག་ཊིག་ཊོག་འདི་འདི། ཀ་ལར་ཆེན་པོ་ག་རེ་ཡོད་ལ་ད་དཀར་པོ་བྱས་ཨ་ནི་ཆེན་པོ་ག་རེ། ནག་པོ་ཡོད། ནག་པོ་དཀར་པོ། ཊིག་ཊོག་འོ་ལེ། ང་ཉི་མ་ད་ཧོང་ར་ཇོ་རྒྱ་བོ་ར་ཡ། ར། བི་ཌིའོ་བི་ཌིའོ་བཟོ་མཁན་རེད་ད་ཏིང་མོ་འདི་གི་ཀན་ཕིའུ་ཛི་ཡོད་རེད་ད་འདི་ག་ལ། एक। एक नहीं चाहिए, दो चाहिए भाई। དཀར་པོ་ནག་པོ་ལ། दोनों चाहिए मुझे। एक भाभी जी के लिए यार, भाभी जी को नहीं देगा क्या? दो दे दो। हाँ। डेढ़ बार था यार। ང་ཚོ་འདི་ལི་ཅན། ལི་ཅན་གཅིག་དེ་ཡོད་རེད། ལི་ཅན་གཅིག་ཕར་དེ་ཡོད་རེད། ཌེཌ་སེ་ཊིང་འཛོམས་ས་ཟེར། འཛོམས་ས་ཟེར། ཨོ་ཚ་བ་འཛོམས་ཀྱི་ཟེར། སེར་མོ་རྒྱལ་མཚན་ཁོ་ར་ཁོ་ར་རེད་ལས་རེད། ང་ང་རང་ང་རང་ལས་རོ། ཁོ་ཁོ་ར་ཁོ་ར་ལས་འདུག་ཁོ་ཁོ་ར་ཁོ་ར་ལས་ཤག་རེད། ཚང་མ་ཡོད་དེ་ཞིག་ལས། ཚང་མ་ཚང་མ་རེད། ཌེཌ་སེ་ལོན་ཡོད་ན་མི་འདྲ་ད་རྒྱབ་ལ་ད་ད་རེད། ཌེཌ་སེ་ལོན། ང་ཚོ་ཀེམ་ར་དེ་སེམས་ཚ་བོ་རེད། ངས་དེ་ཐུར་སི་བྱ་བ་ར་འདི། ཨོལ་རའིཊ། ཚང་མ་དུ། འདི། དེ་རུ་གཉིས་འདུག་འདི་ང་རང་ཁ་དང་དེ་ན། དེ་ཕེ་ཤལ་ཡིན། གཅིག་ཕྱི་དེ་དེ་སྟོང་པ་འདུག་མི་དེ་མི་འདི། ཨོལ་རའིཊ། འདི། ཕེ་ཤལ་རུམ། ཕེ་ཤལ་བྱེད་ས་དང་མ་སཱ་ཇི་བྱེད་ས་དང་ཡོད་ར། འདི་རུམ་གཉིས་གཅིག་ཕར་འདུག་གཅིག་དེ། དེ་གཙང་མ་གཙང་མ་ཡོད་རེད་ད། གཅིག་དེ་རེད། འདི་ག་རེ། ཨ་ལེ་ལེ། ཨ་ནི་སི་བ། འདི་ག་རེ། འདི་ག་རེ། ཁྱོད་རྐང་པ་འདི་ཕྱི་ཡིན་པ་ག་རེ། ཨ་ལེ་ལེ་ཨོ། ལྕགས་དེ་ག་ཚང་མ་དེ། ཨོ། སི་ཊེ་རི་ལའི་ཛར། दे दे ऑपरेशन थिएटर ले जा। ये कौन है भाई? ये कहाँ से है ले जा? दे, ང་ཚོ་དེ་ཇ་གུ་བྷའི། ཇ་གུ། དེ་ཚང་མ་དེ་རེད་འདི། དེ་རེད་ཅི། དེ་དེ་ཚང་མ་དེ་ར། ཤམ་པུ་འདྲ་བོ་དེ་ར་ཀ་ལར་འདྲ་བོ། ཨ་ལེ། འདི་ཚོ་འདུག་དང་ཚོ་ད་ཡ་འདྲ་བོ་དང་འདི་མང་པོ་ཞིག་འདུག་མོ། མོ། འདི་ག་ལ་བུ་བུ། ལ་བུ་བུ། ལབ་རུ་དིང་། ཟེར་བ་ལ་ལབ་རུ་ན་ཁྲིམས་ཅན་རེད། ཨ་ལེ་ལེ། ཨ་འདི་སི་གོ། སི་གོ། གིཕ་ཊི་རེད་ར། འདི་ཚོ་འདི་ར། སི་མོ་ཀ་ལར་འདྲ་ཡིན་ན། ཨོ་སྙིང་རྗེ་མོ་འདི་ཀ་ལར་འདི་སྙིང་རྗེ་མོ། འདི། སེན་མོ་ཆུ་ཚོད། འདི་འདིར་སེན་མོ་གཙང་མ་བཟོ་ཡ་རེད་ར། ཁྱེད་ཀྱི་བིག་ཕེན། ཨའོ། བི་ཛིར་བྱས། ཚང་མ་བི་ཛིར། འདི་ཤེལ་སྒོ་པགས་པགས་ཡོད་རེད་དོ། ཤེལ་སྒོ་ཆེན་པོ་ཆེན་པོ། འདི་གདོང་པ་གདོང་པ། གདོང་པ་སྟོན་དེ་གདོང་པ་དེ། ངས་རྒྱབ་ཤེལ་སྒོ་འདི་ལེན་འདུག་ཨའོ། འདི་སྒོ་རུ་ས། སྒོ་རུ་ས་དོ། རྫིག་པོ་དེ་ཡོད་དེ་གོ། དོ། ཨོལ་རའིཊ། འདི་ནང་ལོགས། ནང་ལོགས་པེ་རི་ཁྱུར་བྱེད་ས། ནི་ང་ཚོ་དེ་ཡུ་ཊུབ་པར་གྱི་ཝའིཕ། དོ་བི་སུ། འདི་མའི་ཝའིཕ། ཀོ་རི་ཀ་ལ་ངའི་གྲོགས་མོ་ཞིག་ཡོད་རེད། ཨོ། ངའི་སི་ཊོ་རི་རུ་ཡིན་པ་ཡ་ཕེ་སི་བུག་ནང་ལ། ལམ་སང་ངར་མེ་སེན་ཇར་ནང་འདི་ཝོའི་སི་མེ་སེ་ཇེ། འདི་འགྲམ་ལ་ཡོད་རྒྱུ་འདི་ཆོས་བཟང་95རེད། ངས་རེད་ལབ་ཡིན་པ་རི་པ་ལའི་བཏང་ཡིན་པ་ལ། ང་བིག་ཕེན་ཡིན་ལབ་རོགས་བྱས་ལ། ཀོ་རི་ཀ་ནས་རེད། Thank you, thank you. ཀོ་ལི་གྷལ་ནས་ལྟ་ཡོད་ན་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་more than support and my wife 95 ཁྲི་ལས་ནས། ཨ་ནི་མོ་རང་དེ་གཙང་པོ་རྐང་པ་ཀ་ཀ་ས་རུ་ཡོད་ལ། ཨ་ཅག་ལྷོད་ལྷོད་བྱས་ནས་ད་ལོ། ལོ་ལོ་ཡ་ཡ། ད་ངས་ཊུར་བྱེད་ས་ད་གཞན་པ་ཁ་ཊུར་བྱེད། और कुछ बाकी है? ཁོ་གཉིས་དང་ཁྱོད་ཀྱི་རེད་ཟེར་ད། ཡིན་ད་ཡིན། ད་ཡིན་མིན་ལ་ད། བྱེད་པ་བྱེད་པ་སུས་ལས་ཟེར། ངའི་བི་ལོག་ངའི་བི་ལོག་ནང་གཅིག་ལ་ད་ལན། ལ་ད་གཅིག་ལ་ད། ལའིཀ་ཤེར་སབ་སི་ཨོ་ལ་འདུག་ལའིཀ་མི་འདུག་འདི་བི་ཌིའོ་མང་པོ་རེད་ད། ཏེད་པའི་གོ་དེ། ཨ་ཤ་ཅི་གང་ཡ་ཨ་ཤ་ཅི། ཨ་ཤ་ཅི་གང་འདུག་ཨོ་གང་འདུག་དེ། ད་འདི་ཚང་མ་འདིར་སུ་པར་ཧིཊ་རེད། སུ་པར་ཧིཊ་ར། སུ་པར་ཧིཊ། གཞན་པ་དེ་སྐྲ་རིང་པོ་བྱས་ན་དེ་གའི་སི་ཨེ་འདི་ཌོ་ནེ་ཊི་བྱས་ན་འགྲིག་གོ་རེད་ད། ཌོ་ནེ་ཊི་བྱས་ན་དེ་ཡོད་རེད། དེ་ཀུན་ཏུ་ཁུ་པར། ཨོ་ཁེ། ད་སྐྱིད་པོ་བྱུང་ཟེར་ར། པེ་རི་ཁྱུར་བྱེད་ས་རེད། ང་ཡ་བྱེད་ས་རེད། ད་ང་ཚོ་ཡུ་ཊུབ་པར་མང་པོ་ཞིག་ཐུག་སྟེ་ལ། ཨ་བུ་གམ་པ་རྒྱལ་པོ་བོར་ཅན་དང་རེད་བྷའི། ཨ་ནི་བློ་བཟང་བྷའི། ཚང་མ་ཐུག་སོང་། ཚང་མ་ཨ་ནི་སྐྱིད་པོ་བྱུང་སོང་། ཚང་མ་ཐུག་ལ་དགའ་བོ་ཆེན་པོ་བྱུང་སོང་། དེ་སྐྱིད་པོ་བྱུང་དེ་ཧ་གོ་བྱུང་དེ་ཡ་ར་དུས་ཚོད་ཕན་ཐོགས་ཧ་མ་སོང་། ཨ་ནི་ང་thank you ལ། Thank you so much, Ted bhai. Thank you, thank you. ཨ་ནི་སུ་རེད། ཨོ། ཨ་ནི་མི་མང་རྣམ་པ་ཚོ་ཚང་མ་མུ་མཐུད་ཕེབས་རོགས་གནང་ར། ཏེད་བྷའི་ཆེ་ནལ་ལ། ཏེད་བྷའི། Alright. ཞུ་གོ་ཉིན་ཐུག་ཐུག་ཡོང་། Bye bye.